ཁ་ཡོད་ཚ་བོ་རེད་དོ། ཁ་ཡོད་ཚ་བོ་རེད་ད། ནམ་གི་ནམ་གི། ཨེ་ནི་མ་འདོད་པ་འགྲོ། འདི་ག་བས་འདི། ཨ་ལེ་འོ་ཨིད་ལི། ཨིད་ལི་ཡོད་ཉག་མིན་རྗེས་བཟོས་ས་འདི་མ་རག་ནམ། མེ་པེ་འོང་ཆ་ཤི། ཀུ་ཀ་སེམས་དཔའི་མོ་ར་གི། ཨིད་ལི། བོན་ཌ། ཅཊ་ནི། སམ་བར། བཟོས་འདུག་ཨེ་འདྲེ་ཞིམ་པོ་བཟོས་ཤིག་ཨེ་འདྲེ། རྒྱ་གར་གྱི་ཊེ་སི་ཡོད་ཨ། ཨིད་ལི་སྙིང་རྗེ་མོ་འདི་བཟོས་ས་ཡོད་མ་ང་ཚོ་ལ། ཡིན་ནའི་མོ་ཚ་བོ་དཔེ་བཟོས་ཤིག་དཔེ་ཡག་པོ་ཆགས་ཤིག་ཟ་མི་བཏང་བ་ལོ། བྲོ་བ་འདི་མྱོང་རོགས་བྱེད། དངོས་གནས་ཁོང་ཚོ་མེད་སྤྲད་ན་རོ་ཅན་རེད། དེ་ལྟར་རང་ཁྱེད་རང་ཚོ་མཐོང་ན་ཁ་ན་ཁ་ཆུ་འཁོར་ར་བྱས་འོ་འདི་ཊེ་སི་རེད་ཤི་ནས་ཡོད་ཤི་ནས། ནེག་སི་ཐོག་ཚེ་རེད། བོན་ཌ། ཅཊ་ནི་ར་ཁ་སང་བཟོས་དང་མོ་ཡོད་ཤི་མོ་བཟོས་ཤི། ཁ་ཁ་ལུས་ན་མོ། དེ་ནང་ཁ་ཁ་ལུས། ཅ་ན་ཅ་ན་ཅིག་དལ་ཅི་དོ། འོ་འདི་ད་ཀོ་ཀོ་ནཊ། ཀོ་ཀོ་ནཊ། ཨན་སི་པེ་མའོ། སེ་སར་ཨེ་འདྲ་ཞིམ་པོ་འདུག་ལ། ཨ་ཧ་ཧ། སར་ཝ་ན་སར་ཝ་ན་བྷ་ཝན་ཕ་ལོབ་རེད། དངོས་གནས་སུ་ཕར་འགྲོ་ན་ཡང་། ཅ་ནི་ཏེ་ཏི་ར་ཡིན་ནའི་ང་ཚོའི་ཅོ་ཡིས་བྱས་ཅ་ནི་ཁ་ཚ་བོ་ཞིམ་པོ་འདུག་ཡོད་ཞིམ། སོ་ལིཌ་ཆ་ཞིག་དགོངས་དག་འདུག་པུ་ར། ཨ་ནི་དེ་རིང་ང་ཚོའི་གི་མེ་ནིའུ་འདི། དེ་རིང་ད་ཡ་ཀོང་བ་ཚན་པའི་སླེབས་ཚར་ར་ཉི་མ་དང་མེ་ནིའུ་ཅེན་ཇི་བྱེད་དེ་ར་ཡ། ད་མེ་ནིའུ་ག་རེ་ལབ་པ་ཡ་དེ་རིང་ཨེག་པབ། ཏན་ཏན། ཉ་ད། ཆེ་ལ་ཆེ་ཆེ་ཆེ་ལ་སྟེ། དེ་ད་ཀོང་བ་ཚན་པའི་གི་ཨེག་པབ་ཨ་མ། ཨེག་པབ་ཉོ་མཁན་ཡིན་ན་ཕེབས་ཤོག་རེ་རེ་ལ་ནི་ཌོ་ལར་ལྔ་ལྔ་བྱིན་བཙོང་ཡ་ཡིན། ར། ད་ད་ད་ཨེག་པབ་བཟོས་དོ་ཞིམ་ཉག་ཁ་བྲལ་སོ་ཀི་རི་སི་པི་ཀི་རི་སི་པི་གང་དེ་ཡོད། ཟ་ཡིན་ད། ད་ཟ་ཆོག་ཆོག་དེ་ཡོད་ད་གྲོད་ཁོག་ལྟོགས་སོང་། ད་ད་ར་ལས་ཀ་ནས་ཚུར་ལེན་པ། ཁྲུས་རྒྱབ་གཟུགས་པོ་བཀྲུས་ད་གྲོད་ཁོག་ལྟོགས་སོང་ད། ད་ད་ར་ཡིས། Alright, ད་ཀོང་བ་ཚན་པའི་རེ་ཨེག་པབ་འདི། ཨེག་པབ་ཐེངས་མ་དང་པོ་བཟོས་ར་དེ་ལ། ད་ཐེངས་མ་དང་པོ་བཟོས་ར་ནི་ད་ཡིན་ད། ཡང་མོ་རང་ད་མང་པོ་དཔེ་བཟོས་ཚར་ད། ད་ང་ཐེངས་མ་དང་པོ་མོ་བ་དེ་ཨེག་པབ་ཟ་ཡོད། ནང་ལོགས་སི་ཊ་ཕིང་འདི་ཞིམ་ཉག་ཧའོ་ཞིའུ་ཞིག་འདུག་ཨ་ལེ་འདི་ནང་ལོགས་སྒོ་ང་ཧོར་ཡོད་ར། འདི་ནང་ལོགས་ལ་འབུ་ལ་སྒོ་ང་འདུག་ཨ་ནི་ཙོང་ཊ་མ་ཊར་འདྲ་བོ་འདི་ནང་ལོགས་ཚལ་འདྲ་བོ་དང་སི་པན་ལྗང་གུ་འདྲ་བོ་དེ་འདུག་ར། དོ་རོ་པུ་ར་འདི་ཆ་ཤི། Oh my god, ང་ཚོ་སང་སང་། ད་སང་ཡིན་བི་ལི་ཅིང་བི་ལི་ཅིང་ལུང་ད་ཡིན། ལམ་སང་མ་བཀྲུ་ལོ། སང་ཉིན་མ་བཀྲུ་ངེས་ནས་བེ་ཀིང་པའུ་ཌར་དང་སར་ཕ་མིག་སི་བྱས། འདི་ག་ལ་འདྲེ་བཞིན་གཏོར། གཏོར་ལ་ན་རླན་པ་བྱེད་ཀྱི་ར། གཏོར་ཨ་ནི་ལོན་ཌི་རི་བྱེད་དུ་བླུགས་ན་ནི་ཐར། ཁྱོད་ང་རི་བིའུ་ཡག་པོ་བྱས་སྤྲད་བྱུང་མ་སི་ཏི་སི་ཀ། ཚང་མ་ལ་ཞིམ་པོ་ཡོད། ཀ་རི་པ་ཏ་བླུགས་ཡིན་པ། ཨོ་ཐེན་ཊིག་སའུ་ཐི་ཨིན་ཌི་ཡན་ཨེག་པབ་སི་ཡོད། ཞིམ་དྲགས་འདུག་ལ་ཐུར་ལ་ཨེག་པབ་ཟ་རྒྱུ་འདྲ་བོ་ཕིལ་བྱེད་ཀྱི་འདུག་ལ་ཐུར་ཨེག་པབ་ཡོད་རེད། ཨ་ལེ་ཧོ་ཅེ་ཁྲིན་ང་དང་ང་རང་ཞི་ཞི་ཨེག་པབ་ཟ་ཡོད་རེད། སེ་སར་ལོ་རེ་ཊིང་10 out of 10 རེད། ཡོད་ཞིམ་པོ་འདུག་ཀེ་ཆབ་མཉམ་ཞིམ་པོ། ཀེ་ཆབ་བླུགས་ལ་ཡང་ཏེ་སི་ཀེ་ཆབ་པ་ཞིག་ལས་ར། འདི་རང་ཤ་ཞིམ་པ། སྒོ་ང་དོ། སི་པན་ལྗང་གུ་དང་ཀ་རི་པ་ཏ་དང་འདི། འདི་རི་རི་ཤི་དང་ཧ་ལེ་རེ། རའི། རའི། འདི་སྐད་མང་པོ་ད་ཀྱང་རྒྱག་འོས་ལ། མ་ཁ་ཆེར་ད། ལག་པ་ཡོད་ཚ་བོ་འདུག་ཨ་ཚ་བོ་ཚ་བོ། ཨོ་ཁེ། དེ་དེ་ག་རེ་བཞག་རེད། དེ་སྟེ་དེ་སྟེ་བཞག་ཞུ། དེ་པུ་ར་སྣུམ་ཐོན་ཞིག་དེ་ཅི་སྣུམ་པུ་ར་ཐོན་འདུག་སྒོ་ང་འདི་ཚ་བོ་འདུག་བས། ཨོ་ཁེ། དེ་སྟེ་ག་རེ་བཞག་བས་ཞིམ་པོ་འདུག་ཚ་བོ་འདུག་འདི་ཚོས་ཚར་རེད་འདི་གྱོང་པོ། འདི་བས་འདི་རོ་ཡ། མིན་འདི་ཨ་ཏྲ་འདི་ཚོས་བ་ད་ཚོས་ཚར་པག་པུ་ར། ཨེག་པབ་བཟོས་ན་ཨེག་འདི་ངས་ནི་སའིཌ་ལ་བཙོ་ར། ཨེག་པབ་བཟོས་ན་ད་མོ་ཡི་འདི་ག་རེ། ཝེཇ་པབ། ཝེཇ་པབ། འདི་ནང་ལོགས་ཝེཇ་རེད། ཨེག་མི་དགོས། ཡོད་མར་ད་ཡ། ནི་ག་རེ། བཙོང་དེ་ཨ་རང་ཡོད། Okay, I'm done. འདི་མེད་རྒྱུ་ག་རེ། སྒོ་ང་མེད་རྒྱུ་ར། འདི་སྒོ་ང་གཙང་མ་འདི་ཡུས་བྱས་པས། བླུགས་ཤག་སང་ཉིན་འདི་ཕྲེན་ཆི་ཊོ་སི་བྱེད་ཞོར། ཁོ་བླུགས། འདི་ནང་ལོགས་ལ། འདྲ་པར་ནང་བླུགས་ད། འདྲ་པར་ཆུང་ཆུང་ཅིག་ནང་བླུགས་ཤག་ད་འདི་འདྲ་བཞག་ཡིན་མར་ད་སྒོ་ང་འདི་ཡུན་རིང་པོ། མ་རེད་ཕྲེ་ཤི་ནང་བླུགས་འགྲོ་གི་རེད། ཨོ་ཁེ། ཁ་ལས་སྒོ་ང་ཨེ་འདྲས་སེའུ་དང་དཀར་པོ་ལོགས་ཀ་ལོགས་ཀ་ཨེ་འདྲས་པེ་ཀེ་ཊི་ནང་ཉོས་དོ། ང་ཡི་ཚར་ནང་མ་ཧ་གོ། ཁ་ཚ་ན་ཧ་གོ། ཨོ་ཁེ། སྒོ་ང་ཚན་པའི་ཡོད་ན་ར། རྒྱག་པ་རྒྱག་འདྲ་རེད། མ་རབས་ལ། ང་ལ་ལ། ཟ་ཤི་མི་རེ་མི་ཟ་ར་ཡ་ལ་པུ་ར་མོ་ཛོས། ཨ་མ་ཡོད་དགའ་ཤག་ཡོད་ཤི་མོ། ལག་པ་འདི་ལ་ཇ་དུ་ཡོད་རེད་ལེ། ཇ་དུ། ཊེ་ལེན་ཊི། ཊེ་ལེན་ཊེཌ་རེད་ད། ཊེ་ལེན་ཊེཌ། ལག་པ་འདི་ད། ཁ་ལག་ག་རེ་ལབ་ན་ལབ་ཡིན་ད་ཟུར་ད་མོ་ཡིན། ཚའོ་པ་ཟུར་ད། དམིགས་བསལ་གྱི་སའུཐ་ག་ཅིག་ཁ་ལག་ད། ཨ་ནི་ཁ་ལག་འོ་རེད་ད། རྔན་པ་མ་རག་ཚང་མ་ཁ་ལག་རག་སའིཌ་ལ། ཁ་ལག་ད་སི་ནེག་སི་དེ་མི་འདུག་ཨ་ཚང་མ། དེ་ངས་ཟུར་ད་ཡ། ད་མོ་ལེ་ནི་ར་མེ་ནུ་ཡ། སའུཐ་ག་ཅིག་ང་ཚོ་ག་རེ་ཟ་རེད། འདི་ཟ་རེད། གི་རི་མི་རི། གི་རི་མི་རི་ཟ་རེད། གི་རི་མི་རི་སྣ་ཁ་གཉིས་ཟ་ར། ཨ་ནི་དང་པོ་མོ་ཡི་བོན་ཌ་དང་ཨིད་ལི་ཟོས་ར། དེ་རིང་ཨེག་པབ། ཨ་ནི་འདི་ངས་ནི་མང་པོ་ཅིག་ཟོས་པ་ནི། འདི་ལ་ཁ་ལག་ནི་ཟོས་ཟ་ཀེའུ་འདྲ་བོ་དང་། ཀེའུ་ལས་ཅི་ཡོད། ལོག་དོང་། ལོག་དོང་། ལོག་གོ་མོ་མོ། ལོག་གོ་མོ་མོ་ཟོས། ད་དུང་སྟོན་གྱི་འདུག་ད་མོ་ཡི་སི་ཀིལ་མང་པོ་དཔེ་སྟོན་གྱི་འདུག་ད། ཀ་ལར་མིག་སི་བྱེད་དེ་ཡོད། ཕེབས་ཤོག་བི་རི་ཡ་ནི་ཟ་ག་ཕེབས་ཤོག་བུ་མོ་གཉིས་ཀྱིས་Mother's Day ལ་རྔན་པ་ཉོས་ཤག་དེ། ག་ཉོས་འདུག་མ་མར་ས། ཇོ་ག་ཡོད་ར་ཡ། པེ་རིས་བུ་ཀེཊ། པེ་རིས་བུ་ཀེཊ་གི། ག་ལ་ཡོད་འདུག་གོ་སེ་ངའི་ཁ་ནས། པེ་རིས་བུ་ཀེཊ་ལ་ཟེར་ངའི་ཁ་ནས། མོ་རེད་འདི། ཟའི་ཁ་རྒན་སྟོན་ང་ལ་པེ་རིས་བུ་ཀེཊ་ལ། དེ། 22་ཀེ་རེཊ་གི་ཨེ་རིང་ཉོས་འདུག་ལ་ཡི། ཨའི། Thank you. ཉི་མ་ཉིན་གང་འགྲོ་འདི་ཉོས་རེད། ཉི་མ་ཉིན་གང་འགྲོ་སེ། ཝེ་དགའ་མ་སེ་ལ། སུ་འགྲོ་ཅི་ས། དེ་རིང་Mother's Day རྔན་པ་རག་ནི་ག་འདྲ་ཚོར་བ་འདུག་ཚོར་བ་ཡག་པོ་ཞིག་འདུག་ད་ཐེངས་མ་དང་པོ་དེ་ལ་ཊེ་ཌི་བེར་རག་ཐེངས་མ་གཉིས་པ་དེ་ལ། ཐེངས་མ་དང་པོ་དེ་ལ་ང་ཚོ་ལས་ཀ་ཡོད་མ། ལས་ཀ་ཡོད་མ་ར་ཊེ་ཌི་བེར་རག་ད་ ད་ཨའི། ག་ལ་སྒུག་ལ་ཟེར། ཨ་ཀེ་འཚང་ཁ་ཡོད་འདུག་དེ་རིང་། དྲི་མ་དེ་ཞིམ་པོ་འདུག་ལེ། དྲི་མ་དཔེ་ཞིམ་པོ་འདུག་ནི་ཡ། ད་རིང་ད་ལྟ་ང་དང་ཀུན་དགའ་ཆོས་འཕེལ་ང་གཉིས་མི་འདས་ཤ་མེད་པར་ཊི། ང་གཉིས་ད་ས་ག་ཟླ་བ་ག་ཅིག་ཤ་སྤངས་རེད། འོ་དེ་ཕྱིན་ནས་ཤ་མེད་པར་ཊི། ང་ཀིམ་ཆི་སུབ་ལེན་ཡིན་པ། ཀུན་དགའ་ཆོས་འཕེལ་མ་ཤུ་རུམ་དང་ཝེཇ་སུབ་རེད། ཨ་ནི་ཕར་སི་ཊའིམ་ད་ཤ་མེད་ཟ་ཡོད་ད། ནས་ང་མ་ལ་གི་དྲི་མ་འདི་ཁ་ཡི་དོག་ཡོད་ཟ་ངེས་བྲོས་ཅོ། ཨ་ནི་གོ་མེ་སི་ཊིལ་གོ་མེ་ལ། དེ་ཨ་མ་སུབ་ཁོས། མོ་ཚོ་ཁྱོད་ཀྱིས་ཁྱོད་ན་སའིཌ་ནས་མེ་ཇི་ཆུང་བཏང་ད། འདི་སོས་ཁོང་ཚོ་འདི། མ་ལ་ཞིམ་པོ་ཡོད་ད། མ་ལ་ཞིམ་ཉག་པོ་ཞིག་འདུག་ད་ཁོང་ཚོ་ཤ་པར་ཊི་རེད། ཨ་ནི་ང་རང་གཉིས་ཤ་མེད་པར་ཊི་རེད་ང་གཉིས། ང་གཉིས་ཤ་མེད་པར་ཊི་ཞུ་ནས་ད་ཀིམ་ཆི་སུབ་ཀྱི་ཞིམ་ཉག་ཧའོ་འདུག་ད། ཊྲའི་བྱས་ན་སུབ་ཊྲའི་བྱོས། ང་ནི་སབ་ཇི་མ་ནི་ཟ་ཨ་ལེ། བ་ལ་འདི་ཚེ་འདྲ་བོ་བཞག་གི་ཡོད། ཀིམ་ཆི་སུབ་ཞིམ་པོ་འདུག་ར། ཚྭ་ཏིས་ཉུང་ར་ཕ་འདུག་ར། ང་ཚྭ་ཏིས་ཉུང་། སུབ་ད་དཔེ་ཞིམ་པོ་འདུག་གྲོ་ཏོག་སོ། ཉིན་གུང་ཁ་ལག་མ་ཟ་འདི་ཡིན་པ་རྐང་ཚོ་འདི་ཟ་ཡ་ཆེད་ར། མོ་ད་ཞིག་བྷི་རེག་ཕ་སི་ཊི་ང་འོ་ཟ་འདི་ཅེར་གྲོ་གཏོང་པ་ར། གར་ཚེ། ཟ་མ། ཚ་ལུ་མ་གཅིག་ཟ་རོགས་འདིར། ཨ་མ། ཉ་ད་ངས་ཅིག་ཀིམ་ཆི་ག་ཅིག་ར་མེན་བླུགས་ཡིན། ཏོ་ཧྥུ་བླུགས་ཡིན། ཨ་ནི་མ་ཤ་རུམ་བླུགས་ཡིན། ཨ་ནི་སྒོ་ང་ད་འདི་བླུགས་པ་ཡིན་པ། ཉ་ལ་ད་དེ་རིང་Mother's Day ཁ་ལག་ཟ་ས་ནས་འདི་ཨ་ལོང་འདི་ག་རང་བཏང་ཡས་རེད། རྒྱབ་ལོགས་ནས་ཅི་རུ་རྒྱལ་དེ་རེད་ཤག That's nice. ལག་མ་རེད། ད་ལྟ་རང་ལྟ་ཡ་ཡིན་ལ། चलो कुछ तो अच्छा लगा ལ་ས་ཅིག་ཆེན་པོ་གཏོང་གི་འདུག་ཆེ་དྲགས་འདུག་སྒང་གཉིས་དེ་ཆུང་ཆུང་ར་འདི་ཆེན་པོ་གཏོང་གི་འདུག་ཨ་སང་ཙི། ཨའི། ཨ་མ། ཡོད་ག་ཤི། ཨ་མ་ཡོད་ག་ཤི་དེ། ཨའི། ང་ཡི་འདི་ཉོས་ཡིན་ད་ར་གྱོན་ཡིན་པ་ཆ་ལེ་ཡོད་ག་ཤི། མ་ད་སི་ངས་འདི་འདྲ་བོ་འདུག་ལ་ཤི། འདི་ལ་འདི་ཉོས་ཡིན་པ། ཡ་སྦྱིན་བདག་ཆེན་མོ་གཉིས་ལ་thank you། ཐུགས་རྗེ་གནང་། ཀོ་སི་ནེ། Free extra plate ནི་ཐུགས་རྗེ་གནང་།